ཨོ་ལ་མཁས་བཙུན་གྱི་ཚོགས་གཙོ་ཚོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་ནས་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ། ལེའུ་15་བ་གི་ནང་གསེས་གསུམ་པ་གི་དོན་ཚན་བཞི་བ་དེ་རེད། ད་དེ་ཡིག་ཆ་གི་སྒང་ནས་ནི་ད་གདོད་མའི་ཡིག་ཆ་གི་རིགས་གཅིག་དེ། ད་ངོ་སྤྲོད་བྱས་ཟིན་པ་རེད། གོང་མའི་བཀའ་ཡིག་དང་གཞུང་གི་ཡིག་ཆ་དང་དེ་ཚོ་མ་ངོ་སྤྲོད་བྱས་ཚར་རེད། ད་ད་རེས་ངོ་སྤྲོད་བྱེད་ཡ་དེ། ཨ་ནི་ད་སྐབས་དེ་ཟེར་ན་འདྲ། ཕྱི་ལོ་1902་ནས་ཕྱི་ལོ་1905་བར་དུ་མན་ཇུ་གི་དཔོན་རིགས་ཡིན་ཟེར་མཁན་ད་ལྟ་ད་ཡུ་ཐེ་བོ་དོ་བློན་ཆེན་ནས་བོ་དོ་ཨམ་བན་ཟེར་ཡ། ཁོ་རང་གི་ཉིན་ཐོའི་སྐོར་རེད། ད་ཁོ་རང་གི་ཉིན་ཐོ་དེ་ད་ང་ཚོ་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན། ལུང་འདྲེན་དང་པོ་ནང་ངོ་སྤྲོད་བྱས་ཡ་ནང་བཞིན། ཨ་ནི་ཅིག་བཀའ་ཡིག་དང་། གོང་མའི་བཀའ་ཡིག་དང་ཡུ་ཐེ་ཡ་སྙན་ཞུ་ཕུལ་རྒྱུ། དེའི་སྐོར་མ་ཡིན་པ་བྱས། ཨ་ནི་ཁོ་ཉིན་ཐོའི་ནང་ལོགས་ལ་སྐབས་དེ་གི་གནས་ཚུལ་མང་པོ་ཅིག་ཡོད་ཡ་བྱས། དེ་འདི་སྒང་ལ་ད་དེ་གལ་ཆེན་པོ་ཅིག་ཆགས། སྐབས་དེ་གི་གནས་ཚུལ་ངོ་མ་དེ་ཤེས་ཡ་ལ་གལ་ཆེན་པོ་ཅིག་ཆགས་ཡོད་ཡ་དང་། ད་ནང་བཞིན། ད་ད་རིང་དེ་རེའུ་མིག་ཅིག་འདུག་རེའུ་མིག་4ཚེག་15སི་ཟེར་འདི་གི་ནང་ལོགས་ལ། ཨ་ནི་དབྱིན་ཇི་གི་བོད་ལ་ཐེངས་གཉིས་པ་བཙན་འཛུལ་བྱས་དུས་སྐབས་སུ། ཨ་ནི་ད་བོ་དོ་བློན་ཆེན་ནས་བོ་དོ་མན་ཇུ་གི་ད་དཔོན་རིགས་ཡུ་ཐེ་གི་ཨ་ནི་ཁོ་རང་གི་ཉིན་ཐོ་བྲིས་རྒྱུ་དེའི་ནང་ལོགས་ནས་ད་ཅིག་འབྲེལ་བ་ཡོད་ཡ་གི་རིགས་སྐོར་ཅིག་ཨ་ནི་བཏོན་ནས་མ་རེའུ་མིག་འདི་ནང་བྲིས་ཡོད་རེད། དེའི་ནང་ལོགས་ནས་ད་ཡིག་ཆ་རེའུ་མིག་འདི་གི་དང་པོ་དེ་ད་ལུང་འདྲེན་ག་ཚོད་བྱས་ཡོད་ན་ལུང་འདྲེན་དང་པོ་ནས་མ་ད་མ་ནང་རེའུ་མིག་ནང་བཀོད་ཆོག་དེ་གཅིག་གྲངས་ཀ་གཅིག་གཉིས་པ་དེ་ད་རེས་27་དེ་ཨ་ནི་ཚེས་27་ཡིན་པ་གཅིག་དེ་ནས་ཤོག་གྲངས་གཅིག་ད་དེ་ནས་ཨ་ནི་ད་ཁོ་ཉིན་ཐོ་བརྗོད་བྱ་གཅིག་ཨ་ནི་རྒྱབ་ལོགས་ནས་ཨ་ནི་ཁོ་ཡིག་རིགས་དེ་གི་རིགས་འདྲ་བོ་རིམ་པ་མ་འདྲ་ཡ་ཁ་ཤས་ཅིག་ཡོད་པ་རེད། ད་དེ་ཚོ་གི་རིགས་དེ་འདྲ་མ་འདྲ་ཡ་གི་གནས་སྟངས་དེ་ཨ་ནི་ད་གཤམ་ནས་ངོ་སྤྲོད་བྱེད་ཀྱི་རེད། དཔེར་ན། ད་འདི་གི་རིགས་ཀ་བ་ཟེར་ཡ་དང་ཡིག་རིགས་ཁ་བ་ཟེར་ཡ་དང་དེ་འདྲ་བྱས་མ་རིམ་པ་བྱས་མ་བགོས་ཆོག་རེད། དེ་འདི་སྒང་ལ་དེ་གཅིག་ད་རེའུ་མིག་འདི་བརྗོད་བྱ་མང་པོ་འདྲ་བོ་ཅིག་འདུག་ད་ད་རེས་འདི་ངོ་སྤྲོད་བྱས་བཞག་ན་འགྲིག་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ད་དེ་ཚོ་འདི་ད་ཚང་མ་མཁྱེན་མཁྱེན་པ་འདྲ་བོ་རེད། ཡུ་ཐེ་དེ་བོ་དོ་ཨམ་བན་ཡིན་པ་བྱས། དེ་ཁོའི་སྐབས་དེར་ལྷག་པར་དུ་ད་དབྱིན་ཇི་གི་ཐེངས་གཉིས་པ་བོད་ལ་བཙན་འཛུལ་བྱས་པའི་སྐབས་སུ་ཨ་ནི་ཁོ་བོ་དོ་བློན་ཆེན་ཡིན་པ། ད་མན་ཇུ་གི་ཕྱོགས་ནས་སྐབས་དེར་ད་ཚོ་ཅིག་དབྱིན་ཇི་གི་གནས་སྟངས། དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་སྟངས་དང་སྐབས་དེའི་གི་བོད་གི་གནས་སྟངས་ཅིག་ཧ་གོ་ཡ་ད་ཁོ་ལས་མེད་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཁོ་ས་གནས་ས་ཐོག་གི་མི་སྣ་རེད། དེ་ནས་ཡོང་ལ། ད་འདི་ནས་ད་ཁོ་ལུང་འདྲེན་བྱས་ནས་ཟླ་བ་དང་པོ་གི་ནང་ལོགས་ནས་ཨ་ནི་ཚེས་27་གི་ཉིན་གི་བརྗོད་བྱ་དེ། ཏཱ་ལའི་བླ་མར་འཕྲིན་ཕུལ་བ་ཡིན་ཟེར། ད་འཕྲིན་ཡིག་ཕུལ་བ། དེ་རྒྱ་ཡིག་ཤེས་མཁན་མེད་ཟེར། ད་གང་ལྟར་ཏཱ་ལའི་བླ་མར་བྲིས་ན་རྒྱ་ཡིག་ཤེས་མཁན་མེད་ཟེར་གོ་ས་རེད། དེ་ནས་ད་སང་ཉིན་ཉི་མ་གཉིས་པ་དེ་ལ་ཨ་ནི་ཁོ་རང་ད་བོད་ཡིག་ནང་བསྒྱུར་ནས། ད་ཁོ་ཡིག་སྒྱུར་ཁང་ལ་སྤྲད་ནས་ཨ་ནི་ད་ནི་བསྒྱུར་དགོས་ཡོད་ཟེར་ནས་དེ་འདྲ་ཅིག་བྱས་པ་རེད། ད་དེ་ལ་འགྲེལ་བཤད་དེ་རྩོམ་པ་པོ་གིས་བྲིས་རྒྱུ་འགྲེལ་བཤད་རེད། ད་གནས་སྟངས་དེ་ཐོག་མ་ནས་འདི་འདྲ་རེད། ཆིན་སྲིད་གཞུང་གི་བོད་ཕྱོགས་ལ་ཡང་ན་ཏཱ་ལའི་བླ་མ་ལ་གཏོང་རྒྱུ་གི་ཡི་གེ་ག་རེ་ཅིག་ཡིན་ན་དེ་ཨ་ནི་བོད་ཡིག་ནང་བསྒྱུར་ནས་ཡར་ཕུལ་དགོས་པ་རེད། གལ་ཏེ་བསྒྱུར་ནས་ཡར་མ་ཕུལ་ན་བོད་པ་གི་ཕྱོགས་ནས་བོད་གཞུང་དང་ཨ་ནི་རྒྱལ་བ་རིན་པོ་ཆེའི་ཕྱོགས་ནས་ལྟ་གི་ཁོ་རང་ཡོད་མ་རེད། དེ་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་དང་གི་ཨ་ནི་ད་ལྟ་མན་ཇུ་སྲིད་གཞུང་ལ་ཡར་ཡིག་འབྲེལ་བྱེད་དགོས་ན་དེ་བོད་ཡིག་ནང་བྲིས་དགོས་པ་རེད། ད་རྣམ་འགྱུར་འདི་གིས་ག་རེ་བསྟན་དགོས་པ་རེད་ཟེར་ན། ངས་བོད་ཡིག་ནང་བྲིས་ནས་ཁྱོད་སྤྲད་ཡ་ཡིན། ཁྱོད་རང་ཀློག་མ་ཤེས་ན་ཁྱོད་རང་གི་གནད་དོན་རེད་ཟེར་ཡ་དེ་འདྲ་གི་ངོས་འཛིན་ཅིག་རེད། དེ་མིན་ཆ་ནས་ད་དོན་དག་དེ་བོད་གཞུང་གི་ངོས་ནས་མན་ཇུ་ལ་ ཡིག་འབྲེལ་བྱས་ན་ཨ་ནི་དེ་བོད་ཡིག་རྒྱ་ཡིག་ནང་འབྲི་མ་དགོས་ཀྱི་བོད་ཡིག་ནང་བྲིས་བཞག་ན་ཆོག་ཡ། ཨ་ནི་ཆིང་སྲིད་གཞུང་གི་བོད་གཞུང་ལ་ཨ་ནི་གཞུང་འབྲེལ་ཡི་གེ་བྲིས་དུས་སྒང་ལ་བོད་ཡིག་ནང་ཡ་བསྒྱུར་དགོས་ཡ། ད་འདི་ནི་ད་རེས་ཀྱི་གནས་ཚུལ་འདིའི་ནང་ལོགས་ནས་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱིས་འདིའི་སྐོར་དེ་དཔེ་དེ་གསལ་བོ་བྱས་ནས་ཨ་ནི་བྲིས་ཡོད་ཡ་གི་ཨ་ནི་དངོས་ཡོད་གནས་ཚུལ་ཅིག་རེད། གལ་ཏེ་ཏཱ་ལའི་བླ་མ་གི་འདི་མན་ཇུ་སྲིད་གཞུང་གི་བཀའ་ཉན་དགོས་ཡ་དང་ཡང་ན་མན་ཇུ་སྲིད་གཞུང་ལ་དཔེ་དེ་དཔེ་ལས་ཁྲིད་དགོས་ཡ་དེ་འདྲ་ཡིན་ན། འདི་ལྟ་བུའི་གནས་སྟངས་ཅིག་འབྱུང་སྲིད་ཀྱི་མ་རེད། ད་དེ་རིང་ལྟ་བུ་མཚོན་ན་རྒྱ་ནག་གིས་ད་དཔེར་ན་ཧོང་ཀོང་དང་མ་ཁོ་དང་ཐའེ་ཝན་དང་། ད་ནང་བཞིན་ད་ཅིག་དབྱིན་ཇི་དང་ཨ་རི་སོགས་གང་ཡིན་ན་ཡང་། ཡིག་འབྲེལ་བྱས་དུས་སྒང་ལ་ཨ་ནི་ཕྱོགས་མང་པོ་ཅིག་ལ་ཨ་ནི་རྒྱ་ནག་གི་ཕྱོགས་ནས་ཨ་ནི་རང་རྒྱལ་གྱི་ཨ་ནི་དབྱིན་ཇིའི་ནང་ལ་བྲིས་ཀྱི་ཡོད་རེད་ཟེར་དེ་རེད། དེ་ནི་ད་གཉིས་པ་དེ་ད་གཉིས་པ་དེ། མེ་མདའི་སྐད་སྒྲ་ཨ་རི་རི་རི་གོ་སོང་ཟེར། ད་མེ་མདའ་སྐད་གོ་སོང་ཟེར། ཅི་ཡིན་སྐད་ཆ་དྲིས་དུས་ར་མོ་ཆེའི་གཙུག་ལག་ཁང་དུ་རྩྭ་ཕུང་མེ་བསྲེགས་ཏེ་མགོ་སེར་ཚོ་མཐུ་གཏོང་གི་ཡོད་ཟེར། ཧ་ཅང་གི་དགོད་བྲོ་བ་རེད་ཟེར། ད་འདི་ཁོ་རང་གི་ཉིན་ཐོ་གི་བརྗོད་བྱ་རེད། དེ་ནས་བརྗོད་བྱ་གསུམ་པ་དེ་དང་པོ་དང་གཉིས་པ་དེ་ཨ་ནི་ཟླ་བ་དང་པོ་རེད། ད་གསུམ་པ་ནས་བཟུང་སྟེ་ཨ་ནི་ཟླ་བ་གཉིས་པ་ནང་གི་བརྗོད་བྱ་རེད། དེ་ནས་ཚེས་15ཉིན་ཨ་ནི་གུ་རུ་དམག་འཁྲུག་བྱུང་ནས་ཨ་ནི་གུ་རུ་མེ་གསོད་ཀྱི་ཉི་མ་དེ་རེད། དེ་ནས་ད་བརྗོད་བྱ་དེ། ད་ཏཱ་ལའི་འཕྲིན་འབྱོར་སོང་། མུ་མཐུད་དུ་དམག་འཐབ་དགོས་ཡིན། ལམ་སང་འཕྲིན་བཏང་ནས་ནུས་ཤུགས་ཡོད་ཚད་ཀྱིས་ཧོལ་རྒྱུག་བྱ་མི་རུང་བའི་བསླབ་བྱ་བརྒྱབ་པ་ཡིན། ད་འདི་ནི་ཏཱ་ལའི་བླ་མ་གི་ཨ་ནི་འཕྲིན་འབྱོར་བ་དང་ཨ་ནི་དེ་ལ་དཔེ་དེ་ད་བསླབ་བྱ་བརྒྱབ་ནས་དམག་རྒྱག་ཡ་ཡོད་པ་མ་རེད། དཔེ་དེའི་སྐོར་གྱི་བསླབ་བྱ་གནང་རྒྱུ་བརྗོད་བྱ་ཅིག་རེད་ཤག་ད་བཞི་པ་དེ། ཨ་ནི་ཏཱ་ལའི་ཡིག་ལན། ད་གོང་ནས་ཡ་རྒྱལ་བ་རིན་པོ་ཆེ་ཡ་ཡི་གེ་བྲིས་རྒྱུ་དེ་ལ་ཨ་ནི་ཡིག་ལན་ཕར་ཕུལ་རྒྱུ་རེད་འདུག་དམག་འཐབ་རྒྱུ་ཁོ་ན་བྱེད། སྟོབས་ཤུགས་དང་ནུས་པའི་ཚོད་མི་ཟིན། ཡང་ནས་བསྐྱར་དུ་གསལ་བཤད་བྱས། གནས་ལུགས་ཆི་བྱས་ཀྱང་བློ་སྒོ་སྤུ་ཙམ་ཡང་མི་འབྱེད། ངོ་མ་ཐབས་ཤེས་མི་འདུག་དེའི་རྗེས་སུ་ཉེན་སྲུང་འབྱོར་བ་ནི་གོ་ཐོས་སུ་ཧྥན་དམག་མང་པོ་ཤི་འདུག་མི་ཡོངས་དམག་འཁྲུག་ཏུ་དེ་ད་མི་མང་དམག་འཁྲུག་ཏུ་དེ་བློ་མི་བདེ་བ་ཆེན་པོ་བྱུང་ཞིང་། འདི་ནི་ཡུལ་ཤུལ་ཆེན་ཇག་པ་དང་ཁྱད་པར་མི་འདུག་ཟེར། ད་ཡུལ་ཤུལ་ཐན་ཟེར་ཡ་ཅིག་ཡོད། དེ་ཚོ་ཁྱད་པར་མི་འདུག་ཟེར་དེ་རེད། ད་བརྗོད་བྱ་ཉིན་ཐོ་ལྔ་པ་དེ། བརྗོད་བྱ་ལྔ་པ་དེ། ཏཱ་ལའི་ཡིས་དགོན་པ་སོ་སོར་བཀའ་བཏང་སྟེ་མགོ་སེར་ལ་མཐུ་བཏང་གི་འདུག་ངོ་མ་གད་མོ་ཞིག་ཤོར་བའི་རིན་ཐང་ཡང་མེད། འདི་ནི་ལྕགས་བྱི་ལོའི་ཡིན་ཧོ་ཆན་དང་གཅིག་མཚུངས་རེད། ད་ལྟ་ཡིན་ཧོ་ཐན་ཟེར་ཡ་གི་རྒྱ་གི་མན་ཇུ་ལ་བྱུང་རྒྱུ་དེ་དང་གཅིག་པ་རེད་ཟེར་ཏེ། དྲུག་པ་དེ། གོ་ཐོས་སུ་ཏཱ་ལའི་བླ་མ་ཡིས་ས་སྐྱ་དགོན་པར་བཀའ་བཏང་སྟེ། ཆོས་བྱས་ནས་ཨ་ནི་གདོན་སྐྱེ་བ་རེད་ཟེར། དེའི་མགོ་སེར་མཐུ་ཡིས་ཤི་འགྲོ་བ་རེད་ཟེར། ད་ལྟ་མི་མང་པོ་ཤི་བའི་ཁོང་ཁྲོ་ལངས་མཁན་ཚོ་ཆེ་ཆུང་གང་དུ་སྦས་པ་རེད་ཟེར། དོན་ངོ་མར་དགོད་བྲོ་བ་དང་ཕངས་པ་རེད་ཟེར། འདི་དྲུག་པ་ནང་ནས། ད་ལྟ་ད་ཆོས་བྱ་གི་ཡོད་ཡ། མཐུ་གཏོང་གི་ཡོད་ཡ་ཟེར་ན་འདྲ། ད་ཞབས་བརྟན་བྱེད་གི་ཡོད་ཡ། དེ་ཚོ་གད་མོ་ཤོར་ཡ་དེ་རེད་དོ། དེ་ནས་ད་བདུན་པ་ནས་ཟླ་བ་གསུམ་པ་རེད། ཟླ་བ་གསུམ་པ་ཚེས་7ཉི་མ། ཏཱ་ལའི་ཡིག་ལན་ད་རུང་འབྱོར་མ་སོང་ཟེར། དགོན་པ་སོ་སོས་མུ་མཐུད་དུ་ཆོས་བྱས་ཏེ་དེ་འདྲ་བྱེད་བཞིན་འདུག་ཟེར། ས་སྐྱ་དགོན་གྱི་གདོན་བཏང་བའི་བྱེད་སྲོལ་ཡོད་ཟེར། ཀླུ་མང་བསམ་ཡས་ལས་འདས་པ་རེད་ཟེར། ད་བོད་པ་ལྐུགས་པ་ཡིན་པ་དེའི་སྐོར་ཐོན་ཀྱང་། ད་འདི་བརྗོད་བྱ་འདི་ཉི་མ་རེ་རེ་དེ་མ་འགྲོ་མ་དགོས་ཚེ། དེ་ད་འདི་ནི་རྗེས་ནས་ལྟ་ཉན་དེ་ཚོ་གི་ནི་རེའུ་མིག་དེ་ན་ལྟ་ཞིག་ན་འགྲིག་གི་རེད་བསམ་གི། ད་འདི་མང་པོ་འདྲ་བོ་ཅིག་ཆགས་འགྲོ་འདུག་དེ་ནས་ད་ལྟ་གི་ཐའེ་ཝན་གྱི་རྒྱ་ཡིག་པར་ཐེངས་དང་པོ་ཡོད་མཁན། དེབ་ཡོད་མཁན་དེ་ཚོ་ཡིན་ན་འདི་ལ་ནོར་བཅོས་བྱེད་ཡ་ཅིག་འདུག་འདི་ལུང་འདྲེན་ཨང་གྲངས་25། ཤོག་གྲངས་765། དེ་ན་ལུང་འདྲེན་གྱི་ད་མ་འདི་ཉིན་ཐོ་བཀོད་རྒྱུ་གི་གྲངས་ཀ་དེ་25་བྱས། ཚེས་27་ཡིན་པ་བྱས། དེ་ལ་ཨ་ནི་ད་ལྟ་ཤོག་གྲངས་ཀྱི་གྲངས་ཀ་ཅིག་བྲིས་ཡ་དེ་ལ་110་འབྲི་དགོས་འདུག་དེ་ཡི་གེ་བྲིས་མི་འདུག་བ། འོ་110་དེ་བྲིས་དགོས་ཡ་བྱས། ད་དེ་ཡི་གི་བརྗོད་བྱ་ཚང་མ་ལོག་མ་དགོས་ཡ་བྱས། ད་འདིའི་ནང་ལོགས་ནས་ཁོ་རང་གི་ཡིག་ཆ་དེ་ད་མར་ཡུ་ཐའེ་གི་ཉིན་ཐོ་དེ་ལ་མར་བཤད་པ་འདྲ་བོ་ཟེར་ན་འདྲ། ཨ་ནི་དེ་རིགས་ཡིན་ནས་ཨ་ནི་བཤད་པ་དེ་འདིའི་ནང་ལ་ཨ་ནི་ད་རིགས་ཀ་བ་ཁ་བ་ཅིག་དེ་འདྲ་མར་བང་རིམ་ཅིག་བསྒྲིགས་འགྲོ་འདུག་བ། ད་དེ་ནང་གི་རིགས་ཀ་བ་དེ་གི་བརྗོད་བྱ་དེ་གཙོ་བོ་དེ་ད་དེ་རེད། ཡུ་ཐའེ་ཁོ་རང་གི་ཉིན་ཐོའི་ནང་ལོགས་ནས་ཨ་ནི་ཏཱ་ལའི་བླ་མ་དང་བོད་པ་གི་ཨ་ནི་ད་ལྟ་གི་ད་ཅིག་ཞབས་བརྟན་བྱེད་གི་ཡོད་ཡ། ཆོས་ལུགས་ཀྱི་མཛད་སྒོ་དེ་ལ་ཨ་ནི་ཁོང་ཁྲོ་ཟ་ཡ། དེ་ལ་ཁོང་ཁྲོ་ཟ་ན་ཡང་ཚིག་པ་ཟ་ན་ཡང་ཁོ་དེ་ལ་ཅིག་ག་རེ་ཟེར་དགོས་རེད། ཐབས་ཤེས་ཅི་ཡང་མེད་པ། དེ་ལ་ཅིག་དགག་པ་དང་དེ་ལ་སྐྱོན་བརྗོད་བྱེད་ཡ་ལ་སོགས་པ་ནུས་པ་ཅི་ཡང་མེད་པ་དེ་བསྟན་གི་ཡོད་རེད། ད་དེའི་རེའུ་མིག་བཞི་ཚེག་15་སི་གི་ནང་ལོགས་ནས་ཨ་ནི་ད་ཁོའི་ཉིན་ཐོའི་ནང་ལོགས་ནས་ཨ་ནི་ཆ་ཤས་ཅིག་བཀོད་པ་དེ་ཨ་ནི་དཔེ་མཚོན་དགུ་ཙམ་བཀོད་པ་དེ་ཡིན། ད་དབང་ཆ་དེའི་ཚད་ཡོད་པའི་ངོས་ནས་ས་གནས་དེ་ལ་དེར་ཨ་ནི་དབང་ཆ་དེའི་ཚད་ཡོད་པའི་དཔོན་རིགས་ཅིག་ཡིན་ན་ཡང་ད་འདི་ལྟ་བུའི་ཁོ་རང་གི་བྲིས་ཡ་ནང་བཞིན་དེ་འདྲ་ད་ཆགས་ཀྱི་མ་རེད། དེ་ལ་ཅིག་ག་རེ་ཟེར་རེད། དེ་འདྲ་བྱེད་ཡ་ཡོད་མ་རེད། ཡང་ན་དེ་ལ་ཅིག་དེ་འགག་དགོས་ཡ་དང་དེ་བཤད་ཆོག་གི་མ་རེད་ཟེར་ཡ་དེ་འདྲ་གི་ནུས་པ་ཐོན་མི་ཐུབ་ན་ཡང་། ཨ་ནི་བོད་ཕྱོགས་ལ་ཨ་ནི་ཅིག་སློབ་གསོ་རྒྱག་ཡ་དང་ཡང་ན་ཅིག་དེའི་སྐོར་ལ་ཨ་ནི་འགྲེལ་བཤད་རྒྱག་ཡ་དེ་འདྲ་བྱེད་ཆོག་གི་རེད་བ་ཟེར། ད་ཡུ་ཐའེ་གི་ཉིན་ཐོའི་ནང་ལོགས་ནས་ཨ་ནི་ཡིག་རིགས་ཀ་བ་དེ་གི་ནང་ལོགས་ནས་གསལ་བོ་བྱས་ནས་ཨ་ནི་བོད་སྡོད་བློན་ཆེན་རྣམས་བོད་སྡོད་ཨམ་བན་ལ་ཕར་བསླབ་བྱ་རྒྱག་ཡ་དང་ཡང་ན་ཅིག་མཛུབ་སྟོན་བྱེད་ཡ་གི་ལས་དོན་དེ་འདྲ་གི་ནུས་པ་ཙམ་ཡང་ན་ཅིག་ཁ་ལག་བྱེད་ཡ་དེ་འདྲ་གི་ནུས་པ་ཙམ་ཡང་མེད་པ་དེ་བསྟན་ཡ་རེད། ད་དེའི་གི་གནས་ཚུལ་དེ་ག་འདྲ་རེད་ཟེར་ན། ཆིན་རྒྱལ་རབས་ཀྱི་མཇུག་ཙམ་ལ་ཨ་ནི་རྒྱ་ནག་ལ་ཡོང་མཁན་གི་དབྱིན་ཇི་གི་ཆོས་ལུགས་སྤེལ་མཁན་དེ་ཚོ་གི་གནས་སྟངས་ལས་སྡུག་ག་འདུག་ཟེར། ད་དེ་ནི་ངེས་པར་དུ་ཨ་ནི་ནན་བརྗོད་བྱེད་དགོས་ཡ་ཅིག་དེ་ཨ་ནི་ཡུ་ཐའེ་ཁོ་རང་ལ་ཨ་ནི་དོན་དམ་པའི་དབང་ཆ་མེད་པ་འདི་ཁོ་རང་སྒེར་གྱི་ནོར་འཁྲུལ་མ་རེད། ཡིན་ན་ད་ཁོ་རང་གིས་ཅིག་ད་མི་ཆོས་སྒང་ནས་ཅིག་ཁོང་ཁྲོ་ཟ་ཡ་དང་ཅིག་ག་རེ་ཟེར་དགོས་རེད། དེ་འདྲ་གི་ཨ་ནི་ད་ཅིག་རྣམ་འགྱུར་སྟོན་ཡ་དེ་ཨ་ནི་ཁོ་རང་གི་ལྷག་བསམ་རྣམ་དག་གི་ཨ་ནི་ཁོ་རང་ལ་དེ་འདྲ་གི་ཚོར་བ་བྱུང་རྒྱུ་རེད་ཟེར། ད་རྒྱ་ནག་གི་དཔེར་ན་རྒྱལ་གཅེས་པ་དེ་ཚོ་གིས་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་རེད་ཟེར་ན། ཡིག་རིགས་ཀ་བ་འདི་གི་ནང་ལོགས་ནས་བརྗོད་ཡ་དེ་ཨ་ནི་ཆོས་ལུགས་ཟེར་ཡ་དེ་རྨོངས་དད་རེད་ཟེར་དེ་འདྲ་བརྗོད་སྲིད་ཀྱི་རེད་ཟེར། ཨ་ནི་དེ་ནི་འདི་གི་ཨ་ནི་ད་རྒྱ་ནག་གི་ཨ་ནི་བོད་ལ་རོགས་པ་བྱེད་དགོས་ཡ་གི་དེ་ཨ་ནི་བདེན་དཔང་བྱེད་ཡ་རེད་ཟེར་དེ་འདྲ་བཤད་སྲིད་ཀྱི་རེད་ཟེར། ད་ཡིན་ན་ཡང་རེའུ་མིག་4.15སི་གི་ནང་ལོགས་ཀྱི་དོན་ཚན་བཞི་བ་དང་ལྔ་བ་ནང་ལོགས་ནས་ང་ཚོ་ག་རེ་སྐུལ་འདེབས་བྱས་ཡོད་རེད་ཟེར་ན། རྒྱ་ནག་ཁོ་རང་ཚོ་སྐབས་དེ་ད་ཚོ་ད་ཕྱི་ལོ་1900་བཅུ་མེད་བཞི་གི་སྐབས་ནས་དང་། ལོ་བཞི་ལྔ་གི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ལ་ད་ལྟ་ཡི་ཧི་ཐོན་གི་ཨ་ནི་ད་དེའི་ཆོས་ལུགས་མང་དེ་ཡིན་ན་འདྲ་ཆོས་ལུགས་ཀྱི་སྒྲིག་འཛུགས་ཅིག་རེད་བ། ཨ་ནི་ཡི་ཧི་ཐོན་གི་དོན་རྐྱེན་དེ་བྱུང་བ་རེད། དེས་ན་སྐབས་དེ་ལ་ཨ་ནི་རྒྱ་ནག་གི་ད་ལྟ་ནུབ་ཕྱོགས་ཀྱི་བཙན་རྒྱལ་པ་དེ་ཚོ་ལ་རོགས་པ་བྱས་ནས་ཨ་ནི་ཡི་ཧི་ཐོན་རྒྱ་ནག་གི་དམངས་དད་པ་དེ་ཚོ་རྩ་མེད་བཟོ་དགོས་པ་རེད་པས་ཨ་ནི་དེ་དོགས་འདྲི་རེད། ཨ་ནི་སྐབས་དེ་ལ་མན་ཇུ་སྲིད་གཞུང་གི་ནུབ་ཕྱོགས་རྒྱལ་ཁབ་ནུབ་ཕྱོགས་བཙན་རྒྱལ་པ་དེ་ཚོ་གི་ཚན་རིག་དང་ཆབ་སྲིད་དང་ཁྲིམས་ཀྱི་ཚན་རིག་ཁྲིམས་དང་ཨ་ནི་དེ་ཚོ་ལ་ཨ་ནི་བོད་ལ་ནུབ་ཕྱོགས་དང་ཨ་ནི་མན་ཇུ་གཞུང་ལ་ཁྱད་པར་ཆེན་པོ་ཡོད་རེད། དེ་གི་ཁྱད་པར་དེ་བོད་དང་མན་ཇུ་སྲིད་གཞུང་གི་ཁྱད་པར་དཔེ་ཆེ་རེད། ད་བོད་པ་གིས་ཨ་ནི་ཏཱ་ལའི་བླ་མ་དད་པ་བྱེད་ཡ་དང་ཆིང་སྲིད་གཞུང་གིས་ད་ལྟ་ཡི་ཧི་ཐོན་གི་ད་ཆོས་ལུགས་ཟེར་ན་འདྲ་དད་པ་དེ་དད་མོས་དེ། སྐབས་དེའི་གི་ཕྱི་ལོ་1900་གི་ནང་ལོགས་ཀྱི་འཛམ་གླིང་གི་སློབ་གསོ་གི་ཆུ་ཚད་ཀྱི་ཚད་གཞི་འཇལ་ཡིན་ན། དེ་ཧང་སང་ཡ་ཅིག་དང་ནི་དེ་ཧང་སང་ཡ་གི་དཔེ་དེ་མང་དེ་དེ་འདྲ་མ་རེད། ད་ཡིན་ན་ཡང་དུས་རབས་20་ཐམ་པ་གི་སྤྱིའི་བཙན་གྱི་འཛམ་གླིང་གི་ལྷག་པར་དུ་རྒྱ་ནག་དམར་ཤོག་གི་ཕྱི་ལོགས་ན་ཡོད་ཡ་གི་ཨ་ནི་ད་རྒྱ་མི་གི་སྤྱི་ཚོགས་དཔེར་ན་ཧོང་ཀོང་དང་ཐའེ་ཝན་དང་མ་ལེ་ཤི་ཡ་དང་སིང་ག་ཕོར་དང་ཨ་ནི་ད་ཡུ་རོབ་དང་ཨ་མི་རི་ཀ་ལ་ཡོད་ཡ་གི་རྒྱ་ནག་པ་དེ་ཚོ་གི་སློབ་གསོ་གི་ཆུ་ཚད་དང་བསྡུར་ན་ཨ་ནི་རྒྱ་ནག་གི་རྒྱ་ནག་སྐམ་ས་ཆེན་མོ་གི་རིམ་པ་སོ་སོ་གི་ལས་བྱེད་དང་འགོ་ཁྲིད། ད་ནང་བཞིན་ད་མི་མང་མི་དུང་ཕྱུར་མང་པོ་གི་ཁོ་རང་ཚོ་གི་ད་ཀྲུའུ་ཞི་གི་འདྲ་པར་ལ་ཨ་ནི་ཅིག་ཆོག་མཆན་ཞུ་ཡ་དང་མཚན་ཤོག་གི་ཆོག་མཆན་ཞུ་ཡ་དང་ཨ་ནི་སྙན་སེང་ཞུ་ཡ་དང་ཨ་ནི་མཚན་ལ་ཡོང་ན་སྙན་ཞུ་ཞུ་ཡ་ལ་སོགས་པ་ད་དེ་འདྲ་དང་ད་ག་ནང་བཞིན་ད་ལྕགས་ག་རེ་ཟེར་རེད། ལྕགས་གཞི་ནས་ཨ་ནི་དཔེ་དེ་ད་ངར་ལྕགས་བཟོ་གྲྭ་བཟོ་ཡ་དང་ཨ་ནི་ནས་ཞིང་མུའུ་གཅིག་གི་ནང་ལོགས་ནས་དཔེ་དེ་ད་འབྲུ་རྒྱ་མ་ཁྲི་རེ་ཐོན་སོང་ཟེར་ཡ། དེ་འདྲ་དང་དེ་འདྲ་གི་གྲུབ་འབྲས་དང་། དེ་ནས་ཨ་ནི་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཨ་ནི་ད་སོ་སོ་གི་སྤུན་ཟླ་ཡིན་ཟེར་མཁན་མི་སྟོང་ཕྲག་མང་པོ་ཨ་ནི་མུ་གེ་བྱུང་ནས་ཤི་ཡ་དང་ད་ག་ནང་བཞིན་ད་ལོ་5000་གི་སྲོལ་རྒྱུན་རིག་གནས་ཡོད་ཟེར་ཡ་གི་ཨ་ནི་དེ་ཚོ་རྩ་མེད་བཏང་ཡ་གི་དེ་འདྲ་གི་དེ་ལྟ་བུའི་ཨ་ནི་ཆོས་ལུགས་རང་བཞིན་གི་ལས་འགུལ་དེ་ཚོ་ད་དོན་དམ་པའི་འཛམ་གླིང་ཧང་སང་དགོས་ཡ་གི་མིང་དེ་རང་རེད་ཟེར། ད་དེ་རིང་ལྟ་བུ་མཚོན་ན་རྒྱ་ནག་སྐམ་ས་ཆེན་མོ་ལ་ཨ་ནི་དགོན་པ་ནང་ལོགས་ལ་སོང་ནས་ད་སྨོན་ལམ་རྒྱག་ཡ་དང་དཔེ་ཅིག་དད་པ་བྱེད་ཡ་དང་མཆོད་འབུལ་བྱེད་ཡ་དེ་ཧ་ཅང་ཆེན་པོ་དར་གི་ཡོད་རེད། ཨ་ནི་རྒྱ་ནག་གི་རྒྱལ་གཅེས་པ་དེ་ཚོ་གིས་བོད་ལ་རོགས་པ་བྱས་ནས་དམངས་དད་རྩ་མེད་བཟོ་དགོས་ན། ཐོག་མར་རང་གིས་རང་གི་མེ་ལོང་ནང་ཅིག་ལྟ་དགོས་པ་རེད་ཟེར་དེ་རེད། ད་རིགས་ཁ་བ་ཡིག་རིགས་ད་ཁོ་ཉིན་ཐོའི་ནང་གི་རིགས་ཁ་བ་ཡིག་ཆ་གི་རིགས་ཁ་བ་དེ། འདིའི་རིགས་ཀྱི་བརྗོད་བྱ་འདི་གི་བདེན་དཔང་བྱེད་ཡ་དེ། བོད་ཀྱི་དམག་དོན་གྱི་སྲིད་ཇུས་སྒང་ལ། བོད་གཞུང་གི་དམག་དོན་གྱི་སྲིད་ཇུས་ཐོག་ལ་བོད་གཞུང་གི་མན་ཇུའི་གི་བོད་སྡོད་བློན་ཆེན་གྱི་ག་རེ་ཟེར་རེད། ཤུགས་ཆེན་པོ་གི་ངོ་རྒོལ་བྱེད་ཡ་གི་བསམ་འཆར་དེ་ཚོ་ལ་ཨ་ནི་ཡ་ཁོ་རང་བྱེད་གི་མེད་ཡ་དེ་བསྟན་ཡོད་རེད། ད་རིགས་ག་བ་གི་ཡིག་རིགས་འདིའི་རིགས་ཀྱི་ཨ་ནི་བདེན་དཔང་བྱེད་ཡ་དེ་བོད་སྡོད་བློན་ཆེན་ལ་བོད་སྡོད་བློན་ཆེན་ལ་ཐ་ན་བོད་གཞུང་གི་གནས་ཚུལ། བོད་གཞུང་གི་ཨ་ནི་སྲིད་ཇུས་དང་གཏན་འབེབས་དང་། ད་ག་ནང་བཞིན་བོད་ཀྱི་གནས་ཚུལ་སྐོར་ཤེས་ཡ་གི་གནས་ཚུལ་དེ་ཚོ་ཤེས་ཡ་གི་ངོ་སོ་ཙམ་ཡང་མེད་པ་དེ་བསྟན་ཡ་རེད། དེ་ནས་ཡིག་རིགས་ལྔ་བ་གི་ཡིག་རིགས་འདིའི་སྐོར་རིགས་ཀྱི་ཨ་ནི་ད་བདེན་དཔང་བྱེད་ཡ་དེ། སྐབས་དེའི་གི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་ཡིག་ཐེ་ལྟ་བུ་མཚོན་ན། དེ་རང་གི་ཐ་ན་ཅིག་ཆུ་སྟོད་བྱེད་ཡ་དགའ་ཡ་གི་ཨ་ནི་ཕྱི་རྒྱལ་གི་གསར་འགོད་པ་ཅིག་གི་ཅིག་དང་། གཅིག་དང་ཨ་ནི་བསྡད་ཡ་མེད་ཆུ། ཁ་སང་དེ་རིང་གི་ཆུ་ཚོད་བྱེད་ཡ་དགའ་གི་ཕྱི་རྒྱལ་གྱི་གསར་འགོད་པ་གཅིག་ཡིན་ན་ལ་ཁོ་ནང་བཞིན་དེ་འདྲ་བསྡད་གི་མ་རེད་ཟེར་ཡ་འདྲ་བོ་དེ་རེད། དེ་ནས་རིགས་བྱ་བ་གི་རིགས་བྱ་བ་དེ་གི་བརྗོད་བྱ་ག་རེ་རེད་ན། བོད་སྡོད་བློན་ཆེན་ནི་བོད་སྡོད་ཨ་མ་ཡུ་ཐེ་གི་ཐེངས་མང་པོ་ལ་ཨ་ནི་ག་རེ་ཟེར་རེད། དབྱིན་ཇིའི་དམག་གི་བོད་དམག་ཕམ་པར་བཟོས་པ་དེ་ཨ་ནི་མན་ཇུ་སྲིད་གཞུང་ལ་ཕན་གི་ཡོད་ཡ་གི་ཨ་ནི་སྐོར་དེ་བཤད་ཡ་རེད། དཔེར་ན་ད་ལུང་འདྲེན་གཉིས་པ་ནང་ལོགས་གི་ཨ་ནི་དཔེ་དེ་བོད་པ་ཕམ་པ་ཡིན་ན་དེ་ང་ཚོ་ལ་གོ་སྐབས་ཅིག་རེད་ཟེར་ཡ་དང་། ད་ནང་བཞིན་ད་རིགས་ག་བ་ནང་ལོགས་གི་དབྱིན་ཇིའི་གི་དམག་གི་ཨ་ནི་ལྷ་ས་བཟུང་བའི་རྗེས་སུ་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཨ་ནི་བཙན་བྱོལ་ལ་འགྲོ། དེ་འདི་སྒང་ལ་ད་བོད་སྡོད་བློན་ཆེན་ནས་བོད་སྡོད་ཨ་མན་གྱིས་ཨ་ནི་དཔེ་དེ་དབྱིན་ཇི་ལ་འབྲེལ་བ་བཟང་ཡ་དང་། འབྲེལ་བ་བཟང་བ་མ་ཚད་དབྱིན་ཇི་གི་ཅིག་གཟི་བྱིན་དེ་བརྟེན་ནས། དེའི་སྔོན་ལ་ཁོ་རང་ལ་ཡ་བྱེད་མཁན་མེད་ཡ་གི་ག་རེ་ཟེར་རེད། འདི་སྟངས་དེ་འགྱུར་བ་གཏང་གི་ཡོད་ཡ། དེ་དཔེར་ན་རེའུ་མིག་ཕྱི་ཚོགས་15སི་གི་ནང་ལོགས་གི་དོན་ཚན་19པ་ནང་བྲིས་ཡ་ནང་དེ་འདྲ་རེད། ད་དཔེར་ན་བོད་སྡོད་ཡུ་ཐེ་ལྟ་བུ་མཚོན་ན། དངོས་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ཅིག་དངོས་བདེན་དངོས་ཡོད་དང་བདེན་པ་འཚོལ་མཁན། ཨ་ནི་གོ་སྐབས་དེ་ལམ་སང་ཅིག་ཚོར་བ་དང་གོ་སྐབས་དེ་ལམ་སང་ཤེས་མཁན་གྱི་དེ་འདྲ་ཅིག་རེད་བ། ཨ་ནི་དེ་རེད། དེ་ནས་ད་རིགས་ཆ་བ་ལྟ་བུ་མཚོན་ན། ཨ་ནི་འདིའི་ནང་ལོགས་ནས། ད་ཆ་བ་གི་རིགས་འདིའི་གི་ཡིག་ཆ་འདི་ད་ཁོ་རང་གི་ཉིན་ཐོ་འདིའི་གི་བརྗོད་བྱ་དེ་གཙོ་བོ། ད་རྒྱ་ནག་གི་བོད་སྡོད་བློན་ཆེན་ནས་བོད་སྡོད་ཨ་མན་ཡུ་ཐེ་གིས་བརྗོད་པ་ལྟར་ན། ཨ་ནི་དབྱིན་ཇི་གིས་བོད་བཙན་བཟུང་བྱེད་ཡ་དེ་ཨ་ནི་གནས་ལུགས་དང་མཐུན་པ་ཡིན་པ། ཡིན་ན་ཡང་ད་བོད་པ་ཁ་ཤས་ཀྱིས་མུ་མཐུད་དུ་ཨ་ནི་ད་ལྟ་ཕར་དབྱིན་ཇི་ལ་ཨ་ནི་བཀག་འགོག་བྱེད་ཀྱི་ཡོད་ཡ། དེ་མ་ཟད་ཨ་ནི་ཁོ་རང་ཅིག་དཔེ་དེ་ད་དཔེ་དེ་ག་རེ་བཙན་འཛུལ་བྱས་ནས་ཕར་རྒྱལ་ཁ་ཐོབ་མཁན་གྱི་ངོ་བོ་དེ་ནས་བསྡད་ནས། ཨ་ནི་དབྱིན་ཇི་གི་བོད་པ་གི་ངོ་རྒོལ་བྱེད་གི་བོད་པ་གི་དྲག་རྒོལ་བྱེད་ཡ་དེ་ཚོ་ལ་དཔེ་དེ་དྲག་གནོན་དང་དམ་དྲག་ཤུགས་ཆེན་པོ་མ་བྱེད་ཡ་གི་བྱེད་དགོས་ཡ་གི་དང་། ཨ་ནི་ད་ག་ནང་བཞིན་དབྱིན་ཇི་གི་དེ་དཔེ་དེ་ཤུགས་ཆེན་པོ་མིན་ཡ་གི་དེ་འདྲ་གི་བསམ་ཚུལ་བྱེད་ཀྱི་ཡོད་རེད། དེ་གཅིག་བྱས། དེ་ནས་ད་ལུང་འདྲེན་པ་དེ་རེའུ་མིག་བཞི་ཚེག་15གི་སི་གི་ནང་ལོགས་ནས། ད་དོན་ཚན་22ནས་26བར་དུ་ང་ཚོ་དོ་སྣང་བྱེད་དགོས་ཡ་དེ། འདི་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ན། འདི་གི་ཨ་ནི་ད་ལྟ་འདི་དེབ་འདིའི་ནང་ལོགས་ནས་ད་འདིའི་གོང་ལ་ཨ་ནི་བདེན་དཔང་མ་བྱས་ཡ་གི་གནས་ཚུལ་ཁ་ཤས་ཅིག་ཨ་ནི་ཁོ་བདེན་དཔང་བྱེད་ཐུབ་ཡོད། བདེན་དཔང་བྱས་ཡོད་རེད་ཟེར་ཡ་དེ་རེད། དེ་གནས་སྟངས་ག་རེ་རེད་ན། ཨ་ནི་བོད་སྡོད་བློན་ཆེན་ནི་བོད་སྡོད་ཨམ་བན་ལྷ་ས་ན་ཡོད་དུས་སྒང་ལ། དབྱིན་ཇིའི་དམག་གི་རྒྱལ་ཁ་མ་ཐོབ་པའི་སྔོན་ལ་ཨ་ནི་བོད་གཞུང་དང་བོད་པའི་སྤྱི་ཚོགས་ནང་ཁོང་ལ་ཡ་བྱེད་མཁན་མེད་པ། དེ་ནས་དབྱིན་ཇིའི་དམག་གིས་ལྷ་ས་བཟུང་བའི་རྗེས་སུ་ཁོས་དབྱིན་ཇིའི་གི་སྟོབས་ཤུགས་དེ་བེད་སྤྱོད་བྱས་ནས། ཨ་ནི་ཁོ་དཔེ་དེ་ད་ཅིག་གསོན་ཉམས་ལྡན་པ་དང་། ཁོ་རང་གིས་ད་ལས་དབང་ཆ་བེད་སྤྱོད་བྱེད་ཡ་ཟེར་ན་འདྲ། ཅིག་ཉམས་སྟོན་ཡ་གི་ཨ་ནི་འགོ་ཚུགས་ཡ་རེད། དེ་ནས་ད་ང་ཚོའི་གི་ཕྱི་ཁོ་ནས་ཨ་ནི་ད་ལྟ་ལེའུ་12པ་གི་ནང་གསེས་ལྔ་པ་གི་ལུང་འདྲེན་ལྔ་པ་དང་10པ། དེ་ཚོ་ལ་ཨ་ནི་དེའི་ནང་ལོགས་ནས་ཨ་ནི་ད་རྒྱ་ནག་གི་གོང་མའི་རྒྱལ་ཁབ་ཀྱི་བདག་པོ་དང་བདག་དབང་གི་སྐོར་ཨ་ནི་བསྐྱར་ཟློས་ཞུ་རྒྱུ་དེ་ཚོ་ཅིག་ལྟ་དགོས། ད་དེའི་ནང་ལོགས་ནས་དཔེར་ན་བོད་ནི་རྒྱ་ནག་གི་མངའ་ཁོངས་ཡིན་པ། རྒྱ་ནག་གི་མངའ་ཁོངས་ཡིན་ན་ཁོ་རང་ཚོ་གི་དེ་ལ་དེ་དཔེ་དེ་ག་རེ་ཟེར། མན་ཇུ་གཞུང་ལ་བརྩི་བཀུར་བྱེད་ཤེས་ཀྱི་ཡོད་པ་མ་རེད་པས་ཟེར། བརྩི་བཀུར་བྱེད་དགོས་པ་ཤེས་ཀྱི་ཡོད་པ་མ་རེད་པས་ཟེར་ཡང་རེད། བོད་རྒྱ་ནག་གི་མངའ་ཁོངས་ཡིན་པ་ཤེས་ཀྱི་ཡོད་པ་མ་རེད་པས། ཁོ་རང་ཚོ་སྐད་ཆ་ཉན་གི་མེད་ཡ་དེ། བཀའ་ཉན་གི་མེད་ཡ་དེ་ག་རེ་རེད། བཀའ་མི་ཉན་པའི་གི་གནས་ལུགས་དེ་ག་རེ་རེད་ཟེར་ཡ་འདྲ་བོ། ད་དེ་འདྲ་གི་ཚིག་མང་པོ་ཅིག་བྱུང་བ་རེད་བ། ད་འདི་ཚོ་གི་དོན་བསྟན་པའི་གི་ག་རེ་བསྟན་ཡ་རེད་ཟེར་ན། ད་ཁོ་རང་ཚོ་གི་ཞེ་འདོད་དེ། བོད་ནི་རྒྱ་ནག་གི་རེད། རྒྱ་ནག་ལ་བོད་ཀྱི་ཁེ་ཕན་དབྱིན་ཇི་ལ་བཙོང་ཡག་གི་དབང་ཆ་ཡོད་རེད། ཡིན་ན་ཡང་རྒྱ་ནག་གིས་ད་ལྟ་བོད་གཞུང་གི་ཕྱོགས་དང་བོད་པ་གིས་བོད་ཀྱི་ཁེ་ཕན་བཙོང་ཡ་དེ་ངོ་རྒོལ་བྱེད་ཡ་གི་སོ་སོ་གི་བདག་དབང་དེ་ལ་ངོ་རྒོལ་བྱེད་ཡ་གི་དབང་ཆ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད། དེ་དཔེ་དེ་ངོས་ལེན་བྱེད་མ་ཐུབ་པ་ཅིག་ཡིན་ཟེར་འདི་འདྲ་བཤད་ཀྱི་ཡོད་རེད། ད་བསམ་བློ་ཅིག་བཏང་ཡ་ན། གལ་ཏེ་ཁྱོད་རང་བོད་པ་ཡིན་ན། གོང་གི་ལུང་འདྲེན་དེ་ཚོའི་དུ་རྒྱ་ནག་གི་གཞུང་འབྲེལ་གྱི་ཡིག་ཚགས་ཁང་ནང་ལོགས་ལ་གོ་ཡ་དེ་འདྲ་མཐོང་བ་ཡིན་ན། ཁྱོད་རང་ལ་ཚོར་བ་ག་རེ་སྐྱེ་གི་རེད་ཟེར་ཡ་དེ་རེད། འོ་དེ་འདྲ་འདྲ་བོ་ཅིག་བྱས། ད་དེ་ཉིན་ཐོ་གི་དེ་སྐོར་དེ་ད་ཞིབ་ཚགས་པོ་ནང་འགྲོ་མ་དགོས་པ་བྱས། འོ་དེ་བྱས། དེ་ནས། ད་ད་རིང་ངོ་སྤྲོད་བྱེད་ཡ་གཉིས་པ་དེ། རྒྱ་ནག་དམར་ཤོག་གི་ཕྱོགས་ནས་ད་ལྟ་གོང་གི་གནས་ཚུལ་དེ་ཚོ་ལ་ག་འདྲ་ཅིག་ག་རེ་ཟེར་དགོས་རེད། འགྲེལ་བཤད་རྒྱག་གི་ཡོད་ཡ། དེ་རེད། ད་རྒྱ་ནག་དམར་ཤོག་གིས་ད་ལྟ་གི་ཡུ་ཐའི་གི་ལངས་ཕྱོགས་དེ་ལ་འགྲེལ་བཤད་ཟེར་ན་འདྲ། ད་དེ་ལ་གསེད་བཀྲོལ་བཏང་ཡ་དེ་ག་འདྲ་བྱས་ཡོད་ན་དེའི་སྐོར་རེད། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ནས་མན་ཇུ་སྲིད་གཞུང་དང་དབྱིན་ཇི་གཉིས་ཆ་རྐྱེན་ངན་འབྲེལ་བྱས་ནས་བོད་ལ་བརྙས་བཅོས་བྱེད་ཡ་གི་བྱ་སྤྱོད་དེ་ཚོ་སྦས་གསང་བྱེད་ཀྱི་ཡོད་རེད། དེ་ཚོ་གོ་སྐབས་མེད་པ་ཡང་ན་གབ་གསང་བྱེད་ཀྱི་ཡོད་རེད། དེ་ལས་ལྡོག་སྟེ་ཁོ་རང་ཚོ་གིས་ད་ལྟ་ལེའུ་15་གི་ནང་གསེས་གསུམ་པ་གི་དོན་ཚན་གསུམ་པ་དང་། ལེའུ་15་གི་ནང་གསེས་གསུམ་པ་གི་དོན་ཚན་བཞི་བ་ནང་ལོགས་ལ་ཡོད་ཡ་གི། ད་ལྟ་ཡུ་ཐའི་གི་སྒེར་གྱི་ལངས་ཕྱོགས་དང་བྱ་སྤྱོད་དེ་རྒྱ་ནག་གི་ལངས་ཕྱོགས་མིན་པ་དེ་ལ་འགྲེལ་བཤད་རྒྱག་གི་ཡོད་རེད། ད་ཡིན་ན་ཡང་། དང་པོ། ཡུ་ཐའི་ནི་རྒྱ་ནག་གི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་རེད། རྒྱ་ནག་དམར་ཤོག་གིས་དུས་རྒྱུན་དུ་ག་རེ་བྱེད་དགོས་ན། བོད་སྡོད་བློན་ཆེན་རྒྱ་ནག་གི་བོད་ལ་མངགས་རྒྱུ་གི་བདག་དབང་ལོངས་སྤྱོད་མཁན་གྱི་ཆེས་མཐོ་བའི་དབང་སྒྱུར་གྱི་དཔོན་རིགས་ཡིན་ཟེར་གོ་རེད། གལ་ཏེ་དེ་རིང་ཉི་ཧོང་པ་གི་ཉི་ཧོང་གི་འདི་འདྲ་བྱས་ཡ་ན། ད་ལྟ་ཉི་ཧོང་གི་ད་དམག་དཔོན། ཀྲུང་གོ་རྒྱ་ནག་ལ་བཙན་འཛུལ་བྱེད་མཁན་དེ་ཚོ་སྐབས་དེ་གི་ཉི་ཧོང་གི་དམག་དཔོན་དེ་ཚོ་གི་བྱ་སྤྱོད་ཡིན་པ་ལས། དམག་དཔོན་སྒེར་གྱི་བྱ་སྤྱོད་ཡིན་པ་ལས། དེའི་གི་ཉི་ཧོང་གི་བསམ་བློ་དང་ཉི་ཧོང་གི་ལངས་ཕྱོགས་མིན་ཟེར་འགྲེལ་བཤད་རྒྱག་ཡིན་ན། རྒྱ་ནག་པ་དེ་ཚོ་གི་ངོས་ལེན་བྱེད་གི་རེད་པས། ཐ་ན་དབྱིན་ཇི་དང་ཨ་མི་རི་ཀ་ལ་སོགས་པ། འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་ཀྱི་མནའ་འབྲེལ་རྒྱལ་ཁབ་དེ་ཚོ་ལ་ངོ་རྒོལ་བྱེད་གི་རེད་ཟེར་དེ་རེད། ད་ ལེའུ་15་པའི་ནང་གསེས་གསུམ་པ་གི་དོན་ཚན་གསུམ་པ་གི་ག་རེ་བསྟན་ཡོད་རེད་ཟེར་ན། ཡུ་ཐའི་གི་དོན་དམ་པའི་ཡ་སྙན་ཞུ་ཕུལ་ཡོད་ཡ། ཨ་ནི་ཁོ་སྙན་ཞུ་ཕུལ་རྒྱུ་དེ་ཚོ་ཡིག་ཚགས་ནང་ཉར་ཡོད་ཡ། ཉར་ཡ་གི་བརྗོད་བྱ་དེ་ཚོ་ག་རེ་ཟེར་ན། ཨ་ནི་དབྱིན་ཇི་ལ་རྒྱབ་སྐྱོར་བྱས་ནས། རྒྱབ་སྐྱོར་བྱས་པ་མ་ཟད་བོད་གཞུང་གི་བྱ་སྤྱོད་དང་རྣམ་འགྱུར་དེ་ཚོ་ལ་སྐྱོན་བརྗོད་བྱས་ཡ། ད་དེའི་ལུང་འདྲེན་གཉིས་པ་གསུམ་པ་བཞི་བ་བདུན་པ་ད་མང་པོ་ནང་ལ་བཤད་ཟིན་པ་དེ་འདྲ་རེད། ཡིན་ན་ཡང་ཆིན་སྲིད་གཞུང་ད་ཆིན་སྲིད་གཞུང་དབུས་སྲིད་གཞུང་ཟེར་གོ་ར། ད་ཁོ་ཚོ་ཀྲུང་དབྱང་གི་ཨ་ནི་ཡིག་ལན་དེ་ཚོའི་ནང་ལུང་འདྲེན་ལྔ་བ་ལུང་འདྲེན་དྲུག་པ་དེ་ཚོའི་ནང་ལོགས་ནས་ཨ་ནི་ཡུ་ཐའི་གི་བྱ་སྤྱོད་དེ་གོང་ནས་སྙན་ཞུ་ཕུལ་རྒྱུ་དེ་ཚོའི་བྱ་སྤྱོད་སྙན་ཞུ་ནང་བྲིས་རྒྱུ་བྱ་སྤྱོད་དེ་ཚོ་ངོས་ལེན་ཡོད་པ་བསྟན་ཡོད་རེད། ད་དེབ་འདིའི་ནང་ལ་ང་ཚོ་ཐེངས་མང་པོ་ཨ་ནི་དཔེ་མཚོན་དུ་བཀོད་ནས་ཨ་ནི་འགྲེལ་བཤད་བརྒྱབ་པ་དེ། གལ་ཏེ་ཆིན་སྲིད་གཞུང་གི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱི་བྱ་སྤྱོད་དེ་རྒྱལ་ཁབ་ཀྱི་སྲིད་ཇུས་དང་མི་མཐུན་པ་ཡིན་ན། དེ་ལ་ལམ་སང་ཨ་ནི་བཀའ་བཀྱོན་གནང་ཡ་དང་གནས་དབྱུང་བཏང་ཡ་དེ་བྱེད་ཀྱི་ཡོད་རེད། ད་དེ་དཔེ་བཞག་ཡིན་ན། ལེའུ་གསུམ་པ་གི་ནང་གསེས་གཉིས་པའི་དོན་ཚན་གསུམ་པ་གི་ལུང་འདྲེན་དགུ། ལུང་འདྲེན་གཉིས་ཚེག་དགུ་པ་ནང་ལོགས་ནས་ང་ཚོ་ཞེས་པ་ནང་ལ་ཧྥུ་ཆིང་གིས་སྐད་དེ་ད་ཚོ་ཨ་ནི། འདི་ག་རེ་ཟེར། ཏཱ་ལའི་བླ་མ་གིས་ཨ་ནི་དཔལ་མགོན་ལ་གུ་ཡངས་གཏོང་རོགས་གནང་ཟེར་ཡི་གེ་དེ་ཡར་མན་ཇུ་ལ་ཕུལ་དུས་དེ་སྒང་ལ་ཆན་ལུང་གིས་ལམ་སང་བཀའ་བཏང་ནས་ཨ་ནི་ཁོ་རང་དཔེ་དེ་ལྐུགས་པ་རེད། ཁོ་རང་གི་དོན་དག་ཆེན་པོ་ཤེས་ཀྱི་ཡོད་མ་རེད་ཟེར་དེ་འདྲ་བྱས་ནས་ཨ་ནི་ཁོ་རང་གནས་དབྱུང་བཏང་ཡ་དང་ཨ་ནི་ཉེས་ཆད་བཏང་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ཡང་ལེའུ་12་པ་གི་ནང་གསེས་ལྔ་པ་གི་དོན་ཚན་གཉིས་པ་ནང་ལོགས་ཀྱི་ལུང་འདྲེན་དྲུག་པ་ལྟ་བུ་བརྩིས་ན་ཡང་། ཝུན་ཧྲུའུ་གིས་ཨ་ནི་དབྱིན་ཇི་དང་བོད་ཀྱི་རྙོག་དྲ་གི་དངོས་ཡོད་གནས་ཚུལ་དེ་བཤད་ནས་ཨ་ནི་བོད་པ་ལ་བདེན་པ་ཡོད་ཡ་གི་དེའི་སྐོར་བཤད་པའི་རྐྱེན་གྱིས། ཨ་ནི་ཁོ་རང་ལ་ཡང་དཔེ་དེ་སྐྱོན་བརྗོད་བྱེད་ཡ་དང་གནས་དབྱུང་བཏང་ཡ་དེ་འདྲ་གི་བྱས་ཡོད་རེད། ཡིན་ན་ཡང་ཡུ་ཐའི་གི་དཔེ་དེ་དབྱིན་ཇི་ལ་བསྟོད་པ་བྱེད་ཡ་དང་བོད་གཞུང་དང་བོད་པ་གི་ཕྱོགས་ལ་སྐྱོན་བརྗོད་བྱེད་ཡ་གི་སྙན་ཞུ་མང་པོ་ཅིག་ཕུལ་ཡོད་རེད། དེའི་ཆ་ཚང་ལ་ཆིན་སྲིད་གཞུང་གི་ངོས་འཛིན་ཡོད་ཡ་དང་ངོས་ལེན་ཡོད་ཡ་འཐད་པ་ཡོད་ཡ་བྱེད་ཡ་མ་གཏོགས་དེ་ལ་དོགས་འདྲི་དང་དེ་ལ་སྐྱོན་བརྗོད་དང་དེ་ལ་ག་རེ་ཟེར་དགོས་རེད། མོས་མཐུན་མེད་པ་གི་རྣམ་འགྱུར་གཅིག་ཀྱང་སྟོན་ཡོད་མ་རེད། ད་དེ་མ་ཚད་ང་ཚོའི་གོང་གི་ད་ལེའུ་12་པ་གི་ནང་ལོགས་ནས་བདེན་དཔང་བྱས་ཟིན་པ་དེ་ག་རེ་རེད་ཟེར་ན། དབྱིན་ཇི་གིས་ཐེངས་དང་པོ་བོད་ལ་བཙན་འཛུལ་བྱས་པའི་སྐབས་སུ་རྒྱ་ནག་གཞུང་གིས་ལངས་ཕྱོགས་གསལ་བོ་ཅིག་ག་རེ་བྱས་པ་རེད་ཟེར་ན། ཕྱོགས་ཡོངས་ནས། དབྱིན་ཇི་གིས་བཙན་འཛུལ་བྱེད་ཡ་དེ་ལ་རྒྱབ་སྐྱོར་དང་དེ་གནས་ལུགས་དང་མཐུན་པ་ཡིན་པ་དང་། ཕྱོགས་ཡོངས་ནས་ནོར་འཁྲུལ་ཅན་དེ་བོད་པ་ཡིན་པ། བོད་པ་ནོར་འདུག་ཡང་དེ་བྲིས་ཡོད་རེད། ད་ད་ལྟ་དབྱིན་ཇི་གིས་བོད་ལ་ཐེངས་གཉིས་པ་བཙན་འཛུལ་བྱས་པའི་སྐབས་སུ་ཡིན་ན་ཡང་། ད་མན་ཇུ་གཞུང་གིས་ངོ་མ་གི་སྲིད་ཇུས་དེ་མུ་མཐུད་དུ་རྒྱུན་སྐྱོང་ཡ། རྒྱལ་ཁབ་ཀྱི་སྲིད་ཇུས་དེ་ནན་ཏན་གྱིས་ནས་རྒྱུན་སྐྱོང་གི་ཡོད་ཡ་གི་ཨ་ནི་རྣམ་པ་ཅན་རེད་ཟེར་ཡ་དེ་རེད། ད་ལགས་སོ། ད་ད་རེས་འདི་ནས་བཞག་བྱ་དགོས། ད་ད་ལྟ་གི་ཉིན་ཐོ་དེ་ཆ་ཚང་མ་སོང་མེད། ད་དེ་སོང་ན་དུས་ཚོད་ཞིག་འགོར་ས་རེད། ད་དེ་ལྟ་མཁན་ཡོད་ན་ཨ་ནི་བོད་ཡིག་དཔེ་ཆ་ནང་ནས་བལྟས་བྱས་ན་བལྟས་བསྡད་ཀྱི་རེད་བསམ་གི། འོ་ཡ། ད་ད་རེས་འདི་ངོ་སྤྲོད་འདི་འདྲ་ཅིག་བྱས། ཨ་ནི་ང་ཚོ་བདུན་ཕྲག་རྗེས་མ་ནང་མཇལ་ཡོང་། རྗེས་མ་ནང་མཇལ་ཡོང་། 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 རྗེས་མ་ནང་མཇལ་ཡོང་།